མི་ཡི་མི་ཚེ་གཅིག་ལ་ཆ་མཚོན་པ་ཡིན་མིན་ན། ད་ཆུང་དུས་སྤུ་གུ་སྐྱེ་དུས་ད་ལོ་5-6་བར་དུ་ནི་བྱིས་པ་བསམ་མེད་སོར་ཅིག་ཞེ་དྲག་ཞེ་དྲག་ཅིག་བསམ་སྤྱོད་རུ་ཞེ་དྲག་བྱེད་མི་ཤེས་མཁན། ད་དེ་ནས་ཅིག་ཡར་དེ་ན་ཚོད་རུ་རྫོགས་ནས་ཅིག་སློབ་གྲྭ་འགྲོ་སློབ་སྦྱོང་བྱེད། སློབ་སྦྱོང་ཁོ་རང་བྱས་མ་ཚར་ཅིག་བསྡད་བསྡད་ཡ་རུ་ཅིག་ད་དེ་ནས་ཡར་ན་ཚོད་རུ་རྫོགས། ད་ནང་བཞིན་ཅིག་སོ་སོ་ཡིན་ན་ཡང་ཅིག་ག་རེ་ཟེར་སྤང་བླང་འབྱེད་ཐུབ་ཡག་གི་ནུས་པ་རུ་ཡོད་པའི་ཁ་ཐུག་ལ་ཡ། ཨ་ནི་ད་ཅིག་ལས་ཀ་ལས་ཡག་བཟོ་རུ་ཅིག་ཁྱིམ་ཚང་ཟིན་ཡག་བཟོ་རུ་ཅིག་མང་པོ་ཅིག་ལ་ཡ་མགོ་རུ་ཅིག་འཁོར། ད་དེ་འདྲའི་དེ་འདྲའི་ཅིག་ལ་ཡ་དེ་ནི་མི་ཚེ་གོ་ག་ལེ་ག་ལེ་རྫོགས་བྱས་ཨ་ནི་རྒན་འཁོགས་ཆགས་ཚར། དེ་ནི་དེ་འདྲའི་བྱེད་དུས་ཙང་ནི་དངོས་གནས་དྲང་གནས་ཀྱི་ང་ཚོའི་གི་ཅིག་ག་རེ་ཟེར། བླང་དོར། སོ་སོའི་གི་རྣམ་དཔྱོད་ཀྱི་རྩལ་འདྲ་པོ་ཅིག་རྫོགས་བྱས་བླང་དོར་བྱེད་ཡག་གི་དུས་ཚོད་དེ་ད་ལོ་གྲངས་དཔེར་ན་20་ཙམ་མ་གཏོགས་10-20་ཅིག་མ་གཏོགས་ཕལ་ཆེར་ཡོང་གི་ཡོད་མ་རེད། ད་དེའི་ནང་གི་དུས་ཚོད་དེ་མང་ཆེ་ནམ་རྒྱུན་ང་ཚོ་ནམ་རྒྱུན་དུས་ཚོད་མང་ཆེ་ཅིག་སྤྱིར་བཏང་ང་ཚོ་འདོད་རྒྱུ་དེ་བདེ་བ་འདོད་ཀྱི་ཡོད་རེད་དེ། ཡིན་ན་ཡང་བདེ་བ་སྒྲུབ་ཡག་གི་ཆ་རྐྱེན་ཁོ་རང་མ་འཛོམས་ནས་དེ་རྐྱང་རྐྱང་བྱས་ནས། ག་རེ་ཞུ་རེད། དེ་འདྲའི་རེ་ཅིག་རྐྱང་རྐྱང་ཅིག་མགོ་འཁོར་ཡོང་དུས་ཙང་ནས་ཐ་མ་རེད་དུས་ཙང་ནས། དེང་སང་ཁོ། ལྷག་པར་དུ་དེང་སང་གི་དུས་ཚོད་ལ་མི་ཚང་མ་རུ་ཅིག་བྲེལ་བ་རུ་ཚ་ཐག་ཆོད་དེ་འདྲ་བྱས་དུས་ཙང་ནས་ཐ་མ་རེད་དུས་ཅིག་སོ་སོའི་གི་འདོད་བྱ་བདེ་བ་དེ་ཡང་བརྗེད་འགྲོ་ཉེན་འདྲ་པོ་ཅིག་དམིགས་ཡུལ་ག་རེ་ཡིན་པ་དེ་བརླག་འགྲོ་ཉེན་འདྲ་པོ་ཅིག་ག་ལེ་ག་ལེ། དེ་འདྲ་ཡིན་དུས་ཙང་ནས། ད་སྐྱོ་པོ་ཞིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙང་དེའི་རྒྱུ་མཚན་དེ་ནི། མི་ཚེ་ཡུད་ཙམ་རེད། མི་ཚེ་ཡུད་ཙམ་རེད་དེ། ཡིན་ན་བྱས་ཙང་ཆོས་བྱེད་པའི་གི་ལོང་ངམ་གོ་སྐབས་ཞེ་དྲག་ཡོད་མ་རེད། གོ་སྐབས་ཞེ་དྲག་མེད་པ་ཡིན། ད་ལྟ་གོ་སྐབས་ད་ལྟ་ཅིག་ཆོས་བྱེད་དགོས་བྱེད་དགོས་བསམ་པའི་གི་གནས་སྐབས་འདི་ལ་ཡག་པོ་བྱས་ཆོག་གི་རེད། བཀའ་གདམས་པ་གོང་མ་དེས་གསུངས་པ་ནང་བཞིན་བསམ་པ་དང་བྱས་པ་དུས་མཉམ་པར་བྱེད་དགོས། བསམ་ཚར་དུས་བྱས་ཚར་བ་བྱེད་དགོས། མ་གཏོགས་བསམ། བྱེད་རྒྱུ་དེ་རྗེས་ནས་བྱས་པ་ཡིན་ན་དེ་འགྲིག་གི་མ་རེད། ཆོས་དེ་ག་དུས་ཡིན་ནའི་བསམ་པ་དང་བྱས་པ་དེ་དུས་མཉམ་པར་བྱེད་དགོས་རེད། རེད་བ། ད་དེ་ནས་ཡིན་དུས་ཙང་ནས་ཆོས་ལོང་མེད་དུ་བྱེད་དེ་འདི་མ་བསམ་བྱས་ཆོས་བྱེད་རྒྱུ་རྗེས་ནས་བྱས། ད་ཆོས་དེ་ང་ཏོག་ཙམ་ཅིག་ད་ལྟ་ང་རང་ཚོ་ལོ་ཆུང་ཆུང་དབང་པོ་དར། དབང་པོ་དེ་ཚོ་ཡག་པོ་ཡོད། དབང་པོ་མ་ཉམས་པ་བྱས་ན་ཚོད་དར། དེ་ནས་ཅིག་རྣམ་དཔྱོད་ཀྱི་རྩལ་རྫོགས་བསྡད་པའི་སྐབས་ལ་ཡ། ཨ་ནི་ངས་དེ་འཇིག་རྟེན་གྱི་ཅིག་ལས་ཀ་རུ་དེ་ཚོ་ཅིག་འདྲ་མི་འདྲ་དེ་ཅིག་ཡིན། ད་དེ་ཚོ་ཅིག་ལོ་རྒན་འཁོགས་རུ་ཚེ་མཇུག་དེ་ལ་ཨ་ནི་དེ་ཚོ་ཆོས་འདྲ་བྱེད་ཀྱི་ཡིན་བསམ། ད་མི་མང་པོ་ཅིག་དེ་འདྲའི་ཅིག་བསམ་བློ་ཤོར། ཆོས་བྱེད་རྒྱུ་རྗེས་ནས་བྱེད། དགྲ་འདུལ་གཉེན་སྐྱོང་སྔོན་དུ་བསུས་ནས། ད་ང་རང་ཚོ་རབ་ཏུ་བྱུང་བ་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན་དེ་འདྲ་བོ་ཅིག་རེད། ད་མ་འོངས་པ་ལ་ཏོག་ཙམ་ཅིག་མཚམས་འདྲ་བོ་བསྡད་སྒྲུབ་པ་འདྲ་བོ་བྱེད་དགོས་བསམ་པ་རེད། ད་ད་ལྟ་ཅིག་དགྲ་འདུལ་གཉེན་སྐྱོང་ཟེར་ན་འདྲ་འདུག་ད་གང་ལྟར་ཅིག་སྡེ་པ་སྡེ་དང་དགོན་པ་འཛིན་སྐྱོང་བྱེད་ཡག་འདྲ་བོ་དང་། ད་ཅིག་དེ་ཚོ་ད་གང་ལྟར་དགྲ་འདུལ་གཉེན་སྐྱོང་འདྲ་བོ་ཅིག་རེད་བ། ད་མིང་ཏག་ཏག་རང་ཅིག་རེད་མ་གཏོགས་པའི་དོན་དུ་ད་ཅིག་ག་རེ་ཞུ་དེ་འདྲས་ཀྱི་འཇིག་རྟེན་པའི་བྱ་བ་འདྲ་བོ་ཅིག་བྱས་ནས། དེ་སྔོན་དུ་བསུས་ནས་ཁག་བླ་མ་དང་བསྟན་པ་ལ་འགེལ། ཡང་དེ་ཡང་རང་དོན་ཡིན་ཟེར་གྱི་མ་རེད་ད། ད་དེ་ཁག་དེ་བླ་མ་དང་བསྟན་པ་ལ་བླ་མའི་གི་སྐུ་དོན་དང་བསྟན་པའི་དོན་དག་ལ་ཡིན་ཟེར་བྱས་ཁག་དེ་དེ་ལ་བཀལ་བཞག་རེད། སྙིང་མེད་རྣམས་འདི་འདྲ་ལ་བརྩོན་འགྲུས་བྱེད། དངོས་གནས་དྲང་གནས་སྙིང་མེད་པ་ཟེར་ན་འདྲ་འདུག་བསམ་པ་ཆུང་བ་དེ་ཚོ་འདི་འདྲའི་གི་རིགས་ལ་ཡང་བརྩོན་འགྲུས་ཆེན་པོ་ཞེ་དྲག་བྱེད་ཀྱི་རེད། ཕོ་རྒོད་པོ་ཞེན་པ་འཁོར་བ་ལ་ཞེན་པ་ལོག་བསྡད་པ་དེ་ཚོ་གངས་དཀར་པོའི་མགུལ་ནས་མཆི་མ་འདོན་བསྡད་དོ་རེད། ད་དེ་ཚོ་བསམ་བློ་བཏང་ཡོང་དུས་ཙང་ནས་གངས་དཀར་པོ་ཡོད་རེད་བ། གངས་རིའི་གི་མགུལ་ཟེར་ན་འདྲ་དུས་གངས་རིའི་གི་རྩེ་ལ་ཡ། ཕོ་ཞེན་པ་ལོག་པ་དེ་ཚོ་དེ་ཡང་སྒྲུབ་པ་ཉམས་ལེན་བྱས་བསྡད་ཡོད་པ་ཡིན་དུས་ཙང་ནས་ཁོ་ཚོའི་གི་འདི་ཚོའི་གནས་ཚུལ་དེ་ཚོ་བསམ་བློ་བཏང་ནས་ཨ་ནི་མིག་ཆུ་བཏང་ནས་བསྡད་ཡོད་རེད། སྤྱིར་ངན་སོང་གི་སྡུག་བསྔལ་ལ་ཡིད་མ་ཆེས་པས་མི་དགེ་བ་ཆེན་པོ་སྤྱད་པ་ལ་རྣམ་སྨིན་སྡུག་བསྔལ་མི་འབྱུང་བ་ཁ་ཚོན་གཅོད། འཁོར་བ་ལ་ཉེས་དམིགས་ཅུང་ཟད་ཀྱང་མ་མཐོང་བས་འདོད་ཡོན་ཐ་ཤལ་རེ་ལ་མི་ཚེ་ཧྲིལ་ཤོར། དེས་ན་སྡིག་པས་རང་ལ་གནོད་པར་ཤེས་ན་སྲོག་ལ་བབ་ཀྱང་བྱས་པ་གར་སྲིད། དེ་ཡང་དགེ་སྡིག་གི་རྒྱུ་འབྲས་མ་ཤེས་པས་ལན་པ་ཡིན་གསུངས། ད་དེ་ལ་ཡང་ང་རང་ཚོས་ཅིག་ནམ་རྒྱུན་ཅིག་བཤད་དུས་ཙང་ནས་པའི་ངེས་འབྱུང་གི་ཚུལ་ཁྲིམས་དང་པའི་ཚུལ་ཁྲིམས་ལ་མང་པོ་ཅིག་བཤད་དུས་ཙང་ངེས་འབྱུང་གི་ཚུལ་ཁྲིམས་དང་ལེགས་སྨོན་གྱི་ཚུལ་ཁྲིམས་དང་། ད་འཇིགས་སྐྱོབ་ཀྱི་ཚུལ་ཁྲིམས་དང་ཚུལ་ཁྲིམས་མང་པོ་བཤད་ཡ་ཡོད་པ། ད་དངོས་གནས་དྲང་གནས་ཐར་པ་འདོད་པའི་ཚུལ་ཁྲིམས་ཟེར་ན་འདྲ་འདུག་དངོས་གནས་དྲང་གནས་ང་རང་ཚོ་དགོས་རྒྱུ་ཅན་དེ་ག་རེ་རེད་ཟེར་ན་ཐར་པ་འདོད་པའི་ཚུལ་ཁྲིམས། ཐར་འདོད་ཀྱི་ཚུལ་ཁྲིམས། ངེས་འབྱུང་གི་ཚུལ་ཁྲིམས་དེ་དགོས་རེད། ངེས་འབྱུང་གི་ཚུལ་ཁྲིམས་དེ་ཡོང་བར་བྱེད་པ་ལ་ཡང་འཁོར་བ་མཐའ་དག་ལ་དེ་ནི་བློ་ལོག་དགོས་རེད། འཁོར་བ་ཐམས་ཅད་སྡུག་བསྔལ་གྱི་རང་བཞིན་ཡིན་པ་ཡིད་ཆེས་དགོས། འཁོར་བ་ཐམས་ཅད་སྡུག་བསྔལ་གྱི་རང་བཞིན་ཡིན་པ་ཡིད་ཆེས་པ་ལ། སྔོན་ལ་ངན་སོང་གསུམ་གྱི་སྡུག་བསྔལ་ལ་ཡིད་ཆེས་དགོས། ད་ངན་སོང་གསུམ་གྱི་སྡུག་བསྔལ་ཙམ་ལ་ཡིད་ཆེས་དགོས་མ་རེད། འཁོར་བ་མཐའ་དག་ལ་སྡུག་བསྔལ་གྱི་རང་བཞིན་ཡིན་པ་ཡིད་ག་པར་ཆེས། བྱས་ཙང་ངན་སོང་གསུམ་གྱི་སྡུག་བསྔལ་ཡིད་མ་ཆེས་པ་ཡིན་དུས་ཙང་ནས་མི་དགེ་བ་ག་ཚོད་ཅིག་སྤྱད་པ་ཡིན་པ་ཡིན་ན་ཡང་དེ་གི་རྣམ་སྨིན་སྡུག་བསྔལ་འབྱུང་གི་མ་རེད་བསམ་ནས་ཕར་ཐག་གཅོད་རེ་བྱས་བྱས། འཁོར་བ་ལ་ཉེས་པ་ཅུང་ཟད་ཀྱང་མཐོང་གི་ཡོད་མ་རེད། འཁོར་བ་ལ་ཉེས་པ་ཅུང་ཟད་ཀྱང་མ་མཐོང་བ་ཡིན་པ་ཡིན་དུས་ཙང་ནས་ཐ་མལ་པའི་འདོད་ཡོན་གཅིག་ལ་ཡང་མི་ཚེ་ཧྲིལ་པོ་ཐ་མལ་པའི་འདོད་ཡོན་གཅིག་གི་ཆེད་དུ་ཨ་ནི་མི་ཚེ་ཧྲིལ་པོ་ཤོར་འགྲོ་གི་ཡོད་རེད། ངས་ཁ་སང་ཞུས་པ་ནང་བཞིན་ང་རང་ཚོའི་གི་ད་ལྟ་སྤྱི་བཏང་གི་ད་མིའི་འགྲོ་བ་གཙོ་བོར་གྱུར་པའི་སེམས་ཅན་མང་པོ་ཅིག་གིས་ལོངས་སྤྱོད་བྱ་དེ། གཙོ་བོ་དེ་ལོངས་སྤྱོད་བྱ་དེ་མང་ཆེ་དེ་དེ་རེད་དོ། ག་རེ་ཟ། ཕྱི་རོལ་གྱི་ག་རེ་ཟ། འདོད་ཡོན་གཟུགས་སྒྲ་དྲི་རོ་ལ་སོགས་པ། ཨ་ནི་ཅིག་ག་རེ་ཟ། ཕྱི་རོལ་གྱི་ལོངས་སྤྱོད་ད་དེ་ཚོ་ལ་ལོངས་སྤྱོད་དགོས། མ་གཏོགས་པའི་གི་སེམས་ལ་ཞེ་དྲག་ལོངས་སྤྱོད་ཐུབ་ཀྱི་མ་རེད། ད་དངོས་གནས་བཤད་ན་མི་ཡི་འགྲོ་བ་པ་ལ་ཡ་དེ་ག་རེ་ཟེར་རེད་ཅིག་ཁོ་རང་ཚོ་ལ་ཡ་ག་རེ་ཟེར་ད་ཅིག་ཁྱད་ཆོས་རྨད་དུ་བྱུང་བ་ཟེར་ན་འདྲ་འདུག་གང་ལྟར་སེམས་ཀྱི་ནུས་པ་ཕུན་སུམ་ཚོགས་པ་ཅིག་ཡོད་རེད་པ། དངོས་གནས་བྱས་ན་ང་ཚོ་མི་ཡི་འགྲོ་བ་པའི་གི་ཨ་ནི་སེམས་ཀྱི་ནུས་པ་ཕུན་སུམ་ཚོགས་པ་དེ་ལ་ཡ་ལོངས་སྤྱོད་ཐུབ་པ་ཡིན་པ་ཡིན་ན་ཨ་ནི་ཅིག་ག་རེ་ཟེར་གཟུགས་སྒྲ་དྲི་རོ་ལ་སོགས་པའི་གི་ཕྱི་རོལ་གྱི་ལོངས་སྤྱོད་བྱེད་ཀྱི་འདོད་ཡོན་ལ་ལོངས་སྤྱོད་པ་ཙམ་དུ་མ་ཟད་པའི་ག་རེ་ཟེར་དེ་ལས་ལྷག་པ་ཅིག་ཡོང་འདི་ཡོད་རེད། དེ་ཡིན་ན་དེ་ལོངས་སྤྱོད་ཐུབ་ཡོད་མ་རེད། ང་ཚོ་རབ་ཏུ་བྱུང་བ་དེ་ཚོའི་གི་ཅིག་བསམ་གཏན་གྱི་བདེ་བ་ལ་ལོངས་སྤྱོད་ཐུབ་ཡོད་མ་རེད། དེ་ལོངས་སྤྱོད་ཐུབ་མེད་ཁོ་བྲོ་བ་རྙེད་ཡོད་མ་རེད་དེ། གཟུགས་ཀྱི་མིག་གིས་གཟུགས་མཐོང་དུས་ཙང་ནས་དེ་གི་མཛེས་སྡུག་རུབ་དེ་ང་ཚོས་མཐོང་ཐུབ་འདུག་ད་ག་ནང་བཞིན་གྱི་སྣ་ཡི་དྲི་ཚོར་ཡོང་དུས་ཙང་དྲི་བཟང་ངན་གྱི་དེ་གི་དབྱེ་འབྱེད་རུ་བྱས་ནས་དེ་ལ་ཅིག་དྲི་བཟང་པོ་ཡོད་ན་དེ་ལ་ཅིག་ཞེན་ཆགས་རུ་ཅིག་སྐྱེ་ཡོང་གི་འདུག་རྣ་བ་ལ་སྒྲ་སྙན་པོ་ཡོད་ན་ད་ག་ནང་བཞིན་གཞས་སྙན་པོ་དེ་ཉན་ཡོང་དུས་ཙང་ལམ་སང་ང་ཚོས་ཅིག་དེ་ལ་ཡང་སྲེད་པ་ཟེར་ན་འདྲ་འདུག་དེ་ལ་ཞེན་ཅིག་ཆགས་པའི་བློ་སྐྱེ་ཡོང་འདུག་ཡིན་ན་ཡང་ད་སེམས་ལ། དྲུག་པ་ཡིད་ཀྱི་རྣམ་པར་ཤེས་པ་ཟེར་ན་འདྲ་འདུག་སེམས་ཀྱི་ད་ལོངས་སྤྱོད་བྱེད་ད་ཆོས་ཟེར་བ་རེད་པ། ད་ཅིག་འདི་འདྲའི་ཅིག་བསམ་གཏན་གྱི་བདེ་བ་རེད་པ་ཅིག་ལོངས་སྤྱོད་དེ་ང་ཚོ་བྲོ་བ་རྙེད་ཡོད་མ་རེད། ད་ངས་དེ་བྲོ་བ་ཅིག་རྙེད་པ་ཡིན་པ་ན་ཨ་ནི་ཕྱི་རོལ་གྱི་བདེ་བ་དེ་ད་ག་བདེ་བ་མ་རེད། བདེ་བ་ཕལ་པ་བསམ་གཏན་གྱི་བདེ་བ་དེ། བསམ་གཏན་གྱི་བདེ་བ་དེ་དཔེར་ན་ལྷ་དེ་ཚོ་དཔེར་ན་བསམ་གཏན་གྱི་བདེ་བ་དེ་གི་མགོ་འཁོར་ཏེ་ཁོ་བདེ་བ་ཆེ་དྲགས་ཤོས། དེ་གི་བསམ་གཏན་གྱི་བདེ་བ་དེ་གི་དབྱིངས་ནི། ད་ཁོ་པའི་ཌྲག་ཟེར་བཞག་པ་ནང་བཞིན་དེ་ཅིག་མེད་འགྲོ། ད་དེ་འདྲའི་གི་བསམ་གཏན་གྱི་བདེ་བ་དེ་པའི་བདེ་བ་ཆེ་དྲགས་རུ་ཆོས་ཅིག་དེ་གི་བདེ་བ་དེ་གི་མྱོང་ནས་བསྡད་ཡ། ང་ཚོ་དེ་བདེ་བ་དེ་ཚོར་གོ། དེ་བདེ་བ་དེ་མི་ཚོར་ག་རེ་ཟེར་ན་བསམ་གཏན་གྱི་སྐོར་ཉམས་ལེན་དང་ཅིག་སེམས་གནས་དགུ་དང་དེ་ནས་ཅིག་ག་རེ་ཟེར་ཞི་གནས་ལ་སོགས་པའི་ཉམས་ལེན་ག་གེ་ཡོད་མ་རེད། དེ་མེད་དུས་ཙང་ན་བདེ་བ་ཅིག་ག་པར་མྱོང་རོགས་བྱེད། སེམས་ཀྱི་བདེ་བ་མྱོང་གི་མ་རེད་བ། དེ་མ་མྱོང་དུས། ཨ་ནི་བདེ་བ་ཅིག་མྱོང་དགོས་པ་རེད། ད་ཕྱི་རོལ་གྱི་བདེ་བ་དེ་མ་མྱོང་ཀ་མེད་རེད་ཅིག་མ་གཏོགས་ད་སེམས་ཀྱི་བདེ་བ་དེ་མྱོང་ཐུབ་ཀྱི་མ་རེད། དེ་ནས་ཡིན་དུས་ཙང་ན་ང་རང་ཚོ་དེ་ནི་རབ་ཏུ་བྱུང་བ་དེ་ཚོའི་གི་བདེ་བ་ཉམས་སུ་མྱོང་བྱ་བདེ་བ་རུ་ལོངས་སྤྱོད་བྱ་དངོས་གནས་དེ་ད་སེམས་ཀྱི་བདེ་བ་ཟེར་ན་འདྲ་འདུག་བསམ་གཏན་གྱི་བདེ་བ་ད་དེ་འདྲ་ཅིག་ལ་ཡ་ག་རེ་ཟེར་འབད་རྩོལ་བྱེད་དགོས་ད། ད་དེ་འབད་རྩོལ་བྱེད་ཡ་ལ་དེ་ག་ཅིག་ཐར་དང་ཕྱིར་ཟེར་ཡ་གཅིག་པུས་ཕན་གྱི་ཡོད་མ་རེད། ད་གང་ལྟར་དངོས་སུ་ཉམས་ལེན་བྱས་ནས་ཞི་གནས་ག་རེ་སེམས་ཀྱི་ཞི་གནས་ཀྱི་ད་རིམ་པ་དེ་ཚོ་སེམས་ཀྱི་གནས་པ་དགུ་ལ་སོགས་པའི་རིམ་པ་དེ་ཚོ་ཕར་ཉམས་ལེན་བྱས་དེ་འདྲའི་རེ་བྱས་ན་མ་གཏོགས། ཨ་ནི་ག་དུས་ཡིན་ན་ཡང་ཕྱི་རོལ་གྱི་འདོད་ཡོན་གྱི་པའི་རྒྱ་འདྲ་པོ་དེ་ལས་ཐར་དུས་མེད་པ་རེད་པ་དེ་འདྲ་ཅིག་ཡོང་བསྡད་ཀྱི་ཡོད་ས་རེད་བསམ་དྲན་གྱི་ཡོད། དེས་ན་སྡིག་པས་རང་ལ་གནོད་པར་བྱེད་ན་སོགས་ལ་ད་དེ། དེས་ན་དེང་སང་ཐར་པར་མི་འདོད་པའི་ཐར་པར་སྒྲུབ་པའི་ཡུལ་ཆུང་རེ་ལ་དབང་ཆེ་ཆུང་བ་ཁས་བཙན་པ་རེ་རྩོལ་བ་བྱེད། དགོན་གནས་རེ་ལ་མི་མཐུན་ཞེ་དྲག་བྱེད་པའི་རྩོལ་བ་རེ་འདི། ད་དགེ་བའི་ཕྱོགས་ལ་བརྩོན་འགྲུས་བྱེད་པ་ལ་ཕྱོགས་ཚོད་བཟུང་ནས་བྱིས་པ་དང་ལོང་གཏམ་བྱེད་པ་ཉིན་མཚན་འབྲལ་ནུས། འཇིག་རྟེན་ལ་ལྟོས་ཐག་བཅད་མ་འདོད་ནས་རྒྱུས་མེད་ཚད་ཀྱིས་མི་འབོད་འབྲེལ་འདོགས། ནོར་ཡོད་དུ་ཡུལ་སུ་མཐོང་བའི་ངོ་སྲུང་སྨྲ་བའི་འབར་བའི་ཟོན་གྱིས་བསགས་བསགས་ནས་གཞན་ལ་སྦྱིན། དེ་འདྲ་བར་སྨྱོན་པ་སྒལ་ཚིགས་ཅན་བྱ་བ་ཡིན། ད་མདོར་ན་ཐར་པ་མི་འདོད་པ་ཡིན་ཙང་། ད་ཐར་པ་འདོད་པར་བྱ་བ་ལ། འཁོར་བའི་གི་སྐྱོན་མཐོང་ཐར་པའི་ཕན་ཡོན་མཐོང་དགོས་ར། ཐར་པ་ཁོ་རང་ཡག་པོ་ཆགས་མ་དགོས་ཐར་པའི་ཕན་ཡོན་མཐོང་ཡ་ཕ་སི་སུ་ཟེར་བ། ད་དེ་འདྲ་ཡིན་དུས་ཙང་ན་ཐར་པ་སྒྲུབ་པ་བས་ཁ་ཡོད་ལག་ཡོད་ད་ཁོ་འཚོ་བ་སྐྱེལ་དགོས་མ་ཁོ་ལ་ཁ་ཡོད་མ་ད། ཐར་པ་ཟེར་དེ་ཁོས་དེ་ལ་ཡ་ཅིག་ཐར་པ་ཟེར་ཡ་དེ་ཕན་ཡོན་ཆེན་པོ་ཡིན་པ་དེ་ཅིག་ཧ་གོ་མ། ད་དེ་འདྲ་ཡིན་དུས་ཙང་ནས། ད་ག་རེ་བྱེད་ཀྱི་རེད་ཟེར་ན་ལུང་པ་ཆུང་ཆུང་ཅིག་ལ་ཡ་དཔོན་པོ་ཆུང་ཆུང་རུ་ཅིག་ཏོག་ཙམ་ཅིག་དབང་ཆ་རུ་ཡོད་བསྡད་པ་དེ་འདྲ་ཅིག་ཆགས་ཀྱི་འབད་རྩོལ་བྱེད་ཀྱི་རེད། དགོན་པ་ཅིག་ལ་བསྡད་པ་ཡིན་མིན་ན་མི་གཞན་དག་གིས་ཏིག་ཏིག་སོ་སོ་ལ་མཐོང་ཆེན་པོ་འགྲོ་ཡོང་ང་དེ་འདྲས་ཀྱི་འབད་རྩོལ་བྱེད། ད་དགེ་བའི་ཕྱོགས་ལ་ཡང་དགེ་བའི་བྱ་བའི་ཕྱོགས་ལ་ཕྱོགས་ཚོད་བཟུང་ནས། ད་ཡང་དགེ་བ་བྱས་བྱས་པ་ད་ང་ཚོ་ངས་དགེ་བ་མ་བྱས་བསམ་པ་མེད་ཟེར། ད་ལྟ་བར་དུ་དཔེ་མེད་བྱས་ཡིན། སློབ་སྦྱོང་འདི་འདྲས་འདི་འདྲས་བྱས་པ་ཡིན། ཉམས་ལེན་འདི་འདྲས་འདི་འདྲས་བཏང་པ་ཡིན་ལབ་ནས་ཕལ་ཆེར་ད་འདི་འགྲིག་བསྡད་ཡོད་བསམ་པ་རེད། དགེ་བའི་ཕྱོགས་ལ་ཡང་ད་འགྲིག་བསྡད་ཡོད་ཚར་སོང་བསམ་པ་རེད་བྱས། མི་དགེ་བའི་ཐོག་ལ་ཡང་བྱེད་པོ་དང་ལོང་གཏམ་བྱས་པ་ལ་ཉིན་མཚན་འབྲལ་ནུས་པ་ཡིན། དེ་ནས་འཇིག་རྟེན་ལ་ལྟོས་ཐག་བཅད་མ་འདོད་ནས། ད་འཇིག་རྟེན་གྱི་སོ་སོ་དང་འཇིག་རྟེན་གྱི་འབྲེལ་བ་ཟེར་བ་རེད་པས། ད་ཅིག་དེ་ང་དེ་ཆད་འགྲོ་གི་རེད་བསམ་བྱས། ཨ་ནི་ཅིག་རྒྱུས་མེད་ཚད་ཀྱི་མི་ཐམས་ཅད་སུས་སྐད་བཏང་། མགྲོན་ཤོག་བཏང་། པར་ཊི་བཏང་། དེ་ནས་པའི་གར་ཤོག་ཡེ། ད་དེ་ཚོ་ག་རེ་ལ་ཌུ་དང་དེ་ཚོ་སྤྲད། ད་ག་རེ་སྤྲད་དགོས་ཡིན་ན་ག་རེ་ཡིན་ན་སྤྲད། མངར་མོ་དེ་ཚོ་སྤྲད། ཚང་མ་བྱས་ནས། རང་ལས་མཐོ་བ་ནོར་ཡོད་པ་དབང་ཆ་ཆེ་བ་དེ་ཚོ་ལ་ངོ་སྲུང་། རང་ལས་དམའ་བ་དེ་འདྲ་ཡོད་ན་དེ་ཚོས་ཡང་ང་ལ་ཡང་ལྐོག་ལ་ཡ་ཅི་དེ་ཅིག་ག་རེ་ཞུ་རེད། འབར་ཐག་འདྲ་བོ་བྱེད་ཀྱི་རེད་བསམ། ལྐོག་ལ་ཡ་ཚིག་ངན་སྨྲ་གི་རེད་བསམ། དེ་འདྲས་ཀྱི་དོགས་ཟོན་བྱས། དེ་འདྲས་བྱས་ནས་བསྡད་ཀྱི་ཡོད་རེད། དེའི་མིང་ལ་ག་རེ་ཟེར་ཟེར་ན་སྨྱོན་པ་སྒལ་ཚིགས་ཅན་ཟེར། སྨྱོན་པ་སྒལ་ཚིགས་ཅན་ཟེར་དུས་ཙང་ནི་མི་ཚང་མ་ལ་སྒལ་ཚིགས་དེ་ཡོད་རེད་བ། སྒལ་ཚིགས་མེད་ན་མི་ཤི་འགྲོ་རེད་བ། ཡིན་ན་ཡང་འདིའི་སྐབས་ལ་སྨྱོན་པ་སྒལ་ཚིགས་ཅན་ཟེར་ཡ་དེ་ག་རེ་ཟེར་ན་མི་སྨྱོན་པ་སྒལ་ཚིགས་ཅན་ཟེར་ཡ་དེ་སྨྱོན་པ་ནི་ཡིན་པ་ཅིག་ཁོ་སེམས་འདི་སྨྱོན་པ་ནང་བཞིན་ཆགས་བསྡད་ཡོད་རེད། ཁོ་དེ་སེམས་ནང་གནས་པ་ཆགས་མ་རེད། ཉོན་མོངས་པས་སྨྱོས་ཚར་རེད། སྒལ་ཚིགས་ཅན་ཟེར་ཡ་དེ་ག་རེ་ཟེར། མི་ཁ་ཤས་སྒལ་ཚིགས་ག་རེ་ཟེར་དེ། གུས་ཞབས་ཞེ་དྲག་མེད་བསྡད་པ་ཅིག་ཁ་ཤས་འགྲོ་དུས་ཙང་ནས་གུས་བཀུར་ཞེ་དྲག་བྱེད་ཡ་མེད་བསྡད་མཁན་སྒལ་ཚིགས་མཁྲེགས་པོ་རེད་བསྡད་མཁན་དེ་འདྲ་འདུག་བ། དེ་ལ་ཡང་སྒལ་ཚིགས་མཁྲེགས་པོ་ཟེར་བ་རེད། གུས་བཀུར་ཞེ་དྲག་བྱེད་ཡ་མེད་བསྡད་མཁན། ཁོ་སྒལ་ཚིགས་དེ་མཁྲེགས་པོ་ཞེ་པོ་ཅིག་འགུལ་སྐྱོད་ཞེ་དྲག་རྒྱག་ཡ་མེད་ནས། ཨོ་འདི་ལ་མི་དེ་སྨྱོན་པ་བཅོས་སུ་མེད་པ། ཁོ་ལ་བཟོ་བཅོས་རྒྱག་ཡ། སྒལ་ཚིགས་མཁྲེགས་པོ་ཡོད་ཟེར་ང་ཚོས་ནམ་རྒྱུན་ཁ་སྐད་ལ་བེད་སྤྱོད་བྱེད་ཀྱི་ཡོད་རེད་བ། དེ་ནང་བཞིན་བཅོས་སུ་མེད་པའི་སྨྱོན་པ་དེ་འདྲ་ཞིག་ཆགས་བསྡད་ཡོད་རེད། ཆོས་བྱེད་སྙིང་མ་འདོད་བྱེད་ཚུལ་སྟོན་པ་ན་གཞན་དོན་གྱི་གཡེང་རྐྱེན་ལ་ཤོར་བ། འདི་ན་ག་གེ་ན་འགྲོ་བྱ་བ་བྱེད་དགོས་ཟེར་ན་མི་ཁོམ་ཁོམ་མི་ལས་ལས་མི་ཐར་ཙམ་མང་པོ་ཞིག་གང་ན་ཞིག་ཡོད་ལ་ཐག་ཆོད་ཀྱི་བློ་སྐྱེ་བའི་དུས་མེད། གར་ཕྱིན་དགྲ་གཉེན་གྱི་བྱ་སྤྱོད་ཀྱི་ཡུལ་ནི་ཅི་ཡང་སེམས་པར་བྱེད། ད་དེ་ག་རེ་ཟེར་ཟེར་ན། ཆོས་དང་དངོས་གནས་སྙིང་ཐག་པ་ནས་ཆོས་བྱེད་སྙིང་འདོད་ཀྱི་ཡོད་མ་རེད། ཡིན་ན་ཡང་ད་ཅིག་ཆོས་བྱེད་མཁན་གྱི་གྲས་ལ་དཔེར་ན་ཅིག་གྲྭ་པ་རེད་པ་དགོན་པ་དང་དེའི་གྲས་ལ་ཡར་ཕར་ག་རེ་ཟེར་བཅུག་བཞག་པ་ཡིན་དུས་ཙང་ནས་ད་ཁོ་ཏོག་ཙམ་རྣམ་འགྱུར་འདི་བསྟན་ག་བྱ། འདོན་པ་འདོན་སྙིང་མ་འདོད་ན་ཚོགས་ཐང་ཐང་སུ་གདུང་འོང་དུས་མ་འགྲོ་ཀ་མེད་རེད་པ། དེ་འདྲ་ཡིན་དུས་ཙང་ནས་སྔོན་མ་ཅིག་སྔོན་མ་བོད་ལ་ཡ་ཚུར་དགོན་པ་ལ་ཡ་ཅིག་ཏོག་ཙམ་གྲྭ་པ་ཅིག་ཁ་རྒྱག་པ་འདྲ་བྱེད་ཡོད་རེད་བསམ། བསམ་པ་ཡག་པོ་རེད། ཁ་རྒྱག་པ་རེད། ཁོས་ཚོགས་བཏང་ཡོང་དུས་ཙང་ཚོགས་བཏང་གང་ན་དངོས་གཞི་ད་ཡང་སྤང་ཚོགས་དེ་ལ་འགྲོ་དགོས་རེད་ཟེར་ལབ་རེད། དེའི་བཟོ་འདྲ་བྱས་ནས་ད་ག་འདྲ། སེམས་ཐག་སྙིང་ཐག་པ་ནས་བྱེད་སྙིང་འདོད་ཀྱི་ཡོད་མ་རེད། ད་ཡིན་ནའི་རྣམ་འགྱུར་དེ་སྟོན་ག་བྱ་རོགས། རྣམ་འགྱུར་སྟོན་དུས་ཡག་པོ་ཅིག་ཡོང་མ་རེད། ག་རེ་ཟེར་ན། དེ་ནི་རྣམ་འགྱུར་སྟོན་དུས་སྟོན་སྟངས་དེ་ཡག་པོ་ཅིག་ཡོང་མ་རེད། ག་འདྲ་ཅིག་རེད་འགྲོ་རེད་ཟེར་ན། གཞན་དོན་ཡིན་ན་ཅིག་ཡིན་ཟེར་ལབ་ནས་དེ་འདྲས་ཀྱི་པའི་གཡེང་བའི་གི་གཡེང་བ་ལ་ཤོར་ནས། ད་ང་ཅིག་ལུང་པ་ཅིག་ག་བ་ཅིག་ལ་འགྲོ་དགོས་འདུག་ཟེར། ལས་ཀ་ཆེ་གེ་མོ་ཅིག་བྱེད་དགོས་འདུག་ཟེར་ལབ་ནས་ག་དུས་ཡིན་ན་མི་ཁོམ་ཁོམ། མི་སླེབས་སླེབས་མི་ཐར་ཐར་མང་པོ་བྱས་ནས། ས་ཆ་ག་བ་སླེབས་ན་བློ་བདེ་ཐག་ཆོད་ལི་ལས་ཀ་ཅིག་གང་བྱ་ཡོད་མ་རེད། བློ་བདེ་པོ་དང་ཐག་ཆོད་ཡག་གི་ལས་ཀ་ཅིག་བྱ་ཡོད་མ་རེད། མདོར་ན་དགྲ་གཉེན་གྱི་བྱ་སྦྱོར་གཅིག་གི་ཡུལ་ནི་བཅད་ཟིན་པ་བྱས། དགྲ་དང་གཉེན་ཟེར་ཡ་དེ་པའི་ཇ་གཅིག་འཐུང་རྩིས་བར་དུ་ལ་ཟེར་ན་ཡང་འདྲ་འདུག་ཡང་མིན་ན་ཇ་གཅིག་བཟོ་རྩིས་བར་དུ་ལ་ཟེར་ན་འདྲ་འདུག་དེ་འདྲའི་གཅིག་གི་བར་དུ་ལ་དེ་དགྲ་དང་གཉེན་བཟོས་ཚར་ཟེར། ཐག་གཅོད་བྱས་ནས་དེའི་བར་དུ་ལ་སོ་སོའི་བློ་གི་པའི་དགྲ་གཉེན་བཅད། འདི་དགྲ་དང་གཉེན་ཟེར་དུས་ཙང་ད་ག་ད་སོ་སོའི་དགའ་ཕྱོགས་དང་མི་དགའ་ཕྱོགས་དང་དེ་པའི་ཇ་གཅིག་འཐུང་རྩིས་བར་དུ་ལ་ཡོད་དེ་ནི་སོ་སོའི་དགའ་ས་དང་མི་དགའ་ཕྱོགས་བྱས་བྱས་སྐོར་ཕྱོགས་རིས་འདྲ་པོ་བཅད་ཚར་རེད། ཆོས་པའི་གཟུགས་ལ་མི་ཚེ་སྐྱེལ་འདོད་ནས། གོས་དང་དཔེ་ཆ་དང་མཆོད་ཆ་དང་གདན་ཆ་དང་གྲ་སྒྲིག་ལ་རྩོལ་བ་དང་རང་མགོ་བསྐོར་བའི་ཞོར་ལ་གཞན་མགོ་ཤུགས་ཀྱིས་བསྐོར། དམ་པའི་ཆོས་མི་དྲན་ན་རང་ལ་བར་དོ་གྱི་བླ་མ་དང་དགེ་འདུན་གྱི་ཚེ་འདས་པའི་དོན་ལ་ཅི་ད་ལྟ་ཅི་རྒྱུ་ཡོམ་ལ་རྒྱག་དང་ནོར་ལ་གོས་དང་ན་བཟའ་ཟས་སྤྲས་སྒོ་ཇེ་སྡུག་ལ་འགྲོ། རང་གི་ཆེ་ཡུལ་གྱི་གྲོགས་ནོར་ཡོད་པ་མགོ་ལུས་རྒྱ་གར་རྡོ་རྗེ་གདན་དུ་འགྲོ་བ་ལ་ཚེགས་མེད། ད་དེ་ཟེར་དུས་ཙང་ནས། ད་ཆོས་པའི་གི་གཟུགས་བརྙན་འདྲ་པོ་དེ་ལ་ཡ། གཟུགས་བརྙན་དེ་ལས་ཆོས་པ་རྣམས་དངོས་གནས་རྣམ་པར་དག་པ་ཡོང་བ་དེ་ལས་ཆོས་པའི་གཟུགས་བརྙན་དེ་ལ་དང་དོད་རུ་བྱས་བྱས། དེ་ནས་དཔེ་ཆ་དང་གོས་དང་པའི་མཆོད་ཆ་དང་དེ་ཚོ་པའི་འདི་དགོས་དང་འདི་མི་དགོས་ཡོད་མ་རེད། ད་དེ་འདྲའི་མང་པོ་ཅིག་གྲབས་བྱས་ནས། སོ་སོ་ལ་མགོ་སྐོར་བའི་ཞོར་ལ་མི་གཞན་དག་ལ་མགོ་སྐོར་ཤོག་རེད། རེད་པ། དེ་ནས་རིམ་པས་རིམ་པས་བཞིན་དུ་པའི་བཀྲེས་སྐོམ་ཇེ་སྡུག་ལ་འགྲོ་ཟེར་དུས་ཙང་ད་ངོ་ཚ་རྒྱུ་མེད་པ། པགས་པ་དེ་ཚོ་མཁྲེགས་རུ་མཁྲེགས་རུ་འགྲོ་ཟེར་བ་རེད། ད་ངོ་ཚ་དུས་ཙང་ནམ་རྒྱུན་ཡིན་ན་ངོ་ཚ་དུས་ཙང་གདོང་པ་དམར་པོ་ཆགས་ཡོང་རེད་པ། ཁོ་གི་གདོང་པ་མཁྲེགས་པོ་ཡིན་ན་མཐུག་པོ་ཡོད་ན་ཨ་ནི་ལམ་སང་དམར་པོ་ཆགས་ཀྱི་ཡོད་ས་མ་རེད་པ། དེ་རིང་ཡིན་དུས་ཙང་ནས་ཨ་ནི་བཀྲེས་སྐོམ་ཇེ་སྡུག་ལ་འགྲོ་ཟེར་ཡ་དེ་རྒྱུ་མཚན་ག་རེ་ཟེར་ན། དེ་ཀོ་བ་དེ་མཐུག་པོ་ཞེ་པོ་ཅིག་ཡོད་པ་ཡིན་ཙང་ཁོ་ངོ་ཚ་ཡ་ཧ་གོ་མ་རེད་ད། དེ་བྱས་ཙང་ངོ་ཚ་རྒྱུ་མེད་པ་ཟེར་ཡ་དེ་དཔེ་དེ་བཞག་ད། ཁོའི་པགས་པ་མཐུག་པོ་ཡོད་རེད་ཟེར། ཁོ་ངོ་ཚ་དེ་ཡང་དམར་པོ་དང་ཧ་གོ་མ་རེད་ཟེར། ཨིན་ཇི་དེ་ཚོ་ཡིན་ན་དེ་ལས་སླ་པོ་འདུག་ཁོ་དང་པོ་ནས་དཀར་པོ་ཡིན་ཙང་། ཁོ་གཅིག་ངོ་འདྲ་ཚ་གཅིག་མ་འགྲིག་འདྲ་བྱུང་ལམ་སང་དམར་པོ་ཆགས་ནས། ད་གང་ལྟར་བཀྲེས་སྐོམ་ཇེ་སྡུག་ལ་འགྲོ། སོ་སོའི་གི་གྲོགས་པོ་དང་སོ་སོའི་གི་ནོར་ཡོད་པ་དེ་དག་མགོ་བསླུ་ཡག་གི་དོན་དག་ལ་རྒྱ་གར་རྡོ་རྗེ་གདན་ལ་འགྲོ་དགོས་ན་ཉམ་ང་ཡོད་མ་རེད། མགོ་སྐོར་ཡོང་ཡ་ཆེད་དུ་རེད་ད། དེ་དུས་ཙང་རྒྱ་གར་རྡོ་རྗེ་གདན་འགྲོ་ཡ་ལས་སླ་པོ་མེད་པ། མི་མང་པོ་འདུས་པའི་དབུས་ནས་ཅི་ཞིག་ཡོད་སྐད་སོགས་གཏམ་ངར་ངར་འདྲ་མང་པོ་ཞིག་ནི་རྒྱུས་མེད་ཀྱི་མགོ་ཡོད། དེ་ཡི་ཚེ་འདི་རང་སྤྱོད་ལས་མ་ལེགས་བསམ་པ་རེ་འཆར་བའི་དུས་མིན་ནོ། བཀའ་བརྒྱུད་ཐུགས་རྗེ་ཅན་སྒྲུབ་བརྒྱུད་ཞེན་ལོག་ཅན་གྱི་བདག་ཉིད་མཁྱེན་ནོ། ཆོས་ཀུ་རེའི་ཞོར་ལ་བཏང་དོན་བྲེ་སྲང་གི་རྩིས་འདི་ཁྲིམས་གཅོད་ཀྱི་དཔང་དུ་མི་ཉེས་མིང་གི་མགོ་ཐག་ཆད་ནས་ཆོས་བྱས་ཡོད་པར་རློམ་པ་རྣམས་རང་ལ་ཤ་ཚ་རེ་བསྟེན་ལར་ཆོས་བྱས་པར་ཆོས་བྱེད་ཐབས་སྟོན་པའི་བླ་མ་ཞིག་མི་དགོས་པ་ཨེ་ཡིན། ད་དེ་འདྲ་ཡིན་དུས་ཙང་ནས་ད་འདི་ག་རེ་གསུངས་ཟེར་ན། པས། ད་དེ་འདྲ་ཡིན་དུས་སྤྱིར་བཏང་གི་ཆོས་བྱེད་པ་ལ་ཡ། ཆོས་བྱེད་ཡ་ལ་བྱེད་ལུགས་བྱེད་སྟངས་སྟོན་པའི་གི་བླ་མ་ཅིག་དགོས་ཀྱི་རེད་དམ་མ་རེད། བླ་མ་ཅིག་དགོས་པའི་དབང་དུ་བཏང་པ་ཡིན་ན་ཡང་དེ་ལ་པའི་བློ་གཏད་ལིང་བསྐྱུར། པའི་བློ་ཆ་ཚང་པའི་གཏད་ནས་དེ་ལ་ཡིད་ཆེས་ཆ་ཚང་རུ་བྱས་བྱས་100%་པའི་ཡིད་ཆེས་རུ་མ་བྱས། ཡིད་ཆེས་བྱས། དེ་ནས་པའི་གསོལ་བ་ཉིན་མཚན་མེད་པར་འདེབས་པའི་དེ་འདྲས་ཀྱི་པའི་ཅིག་སེམས་དངོས་གནས་དྲང་གནས་གདུང་ཤུགས་དྲག་པོ་འགྲུབ་པ་ཅིག་དེ་འདྲས་ཅིག་ཡོད་མ་རེད། མེད་པས་བླ་མ་ལ་སུན་སྣང་དང་བླ་མ་ལ་མ་འདོད་པའི་བློ་སྐྱེས། མི་མངོན་ནས་འདི་ལ་བླ་མ་ཞེས་ནས་བཅོས་ན་ངོ་ཚ་སྙམ་པའི་དད་པ་རབ་འདེབས་ཀྱི་གསོལ་འདེབས་ཙམ་མ་གཏོགས་ཡིད་མ་ཆེས་པས་བློ་སྣ་འགྱུར་ཐུབ་པའི་རིགས་སུ་མི་གདའ་ཟེར། དེ་འདྲས་ཅིག་ཡོད་མ་རེད་ཟེར། བླ་མ་ལ་དེ་སུན་སྣང་འདྲ་བོ་སྐྱེ། ཨ་ནི་ཅིག་བླ་མ་འདི་ལ་བསྟེན་གྱི་མིན་བསམ་པ་རེད་བ། དེ་འདྲས་ཅིག་བློ་སྐྱེས་དུ་ཡོད་རེད། བློ་སྐྱེས་དུ་ཡོད་རེད་དེ། མི་གཞན་དག་གི་མདུན་ལ་ཡ་བླ་མ་གཞན་དག་ཅིག་བསྟེན་པ་ཡིན་ན་ད་ཡང་ངོ་ཚ་ཡོང་གི་རེད། ད་དེ་ལས་འདི་ག་རང་བསྡད་ན་དགའ་གི་རེད་བསམ་ནས། དེ་འདྲས་ཀྱི་ད་པའི་གར་ཤོར་བས། དད་པ་དངོས་གནས་མེད་པ་བྱས། ད་ཅིག་གསོལ་འདེབས་འདྲ་བོ་ཅིག་གར་ཤོར་བས། དད་པ་མེད་པའི་གསོལ་འདེབས་འདྲ་བོ་ཅིག་ད་གར་ཤོར་ཅིག་གསོལ་འདེབས་དེ་དད་པའི་རོགས་པ་འདྲ་བོ་ཅིག་ད་གར་ཤོར་དད་པ་མེད་པའི་གསོལ་འདེབས་འདྲ་བོ་ཅིག་སྐད་ཆེན་པོ་རེ་རྒྱབ་བསྡད་ཡག་ཅིག་དེ་འདྲས་མ་གཏོགས་པའི་ཡིད་ཆེས་དངོས་གནས་སྐྱེ་ཡོད་མ་རེད། ཡིད་ཆེས་དངོས་གནས་སྐྱེ་མེད་པ་ཡིན་དུས་ཙང་ནས་བློ་སྣ་འགྱུར་ཐུབ་ཀྱི་མ་རེད་གསུངས། སློབ་མ་འདི་ལ་ཁྲིད་བཏབ་པ་ཆོས་བཤད་པ་དབང་བསྐུར་བ་རེ་ཕོངས། ཚེ་འདི་མིག་འོག་བྲལ་མ་འདོད་ནས་གཞན་གྱི་གདམས་ངག་ཉོ་ཐོག་མགོ་མ་ཐོན་གྱི་ཐོག་ལྟོ་གོས་ཀྱི་བསམ་པ་ལ་དུས་རྒྱུན་དུ་མི་བདེ་ཁར་རང་གི་གོས་ཟད་པ་དང་ཟ་བ་མ་གོམས་པ་ལ་བརྟེན་སྡུག་ཐིང་ཐིང་བྱས་པའི་ཆོས་པ་དེ་ལ་སྒོམ་བསྡད་པ་དེ་ཡི་སློབ་མ་བས་བླ་མ་སྙིང་རྗེའི་ཡུལ་ཡིན། འོ་ད་དེ་འདྲས་ཀྱི་ཅིག་སློབ་མ་དངོས་གནས་དྲང་གནས་ག་རེ་ཞུ་རེད། ལྟོ་དང་གོས་ཀྱི་དོན་དག་ལ་ཡ་ཏིག་མ་འགྲིག་ལ་མ་འགྲིག་བྱུང་ན་ལམ་སང་ཅིག་མ་བདེ་བ་འདི་ཆགས་འགྲོ་ཉེན། སོ་སོའི་གི་ཅིག་གོས་དུག་ལོག་འདྲ་བོ་དེ་འདྲས་ཟས། ད་ནི་ཁ་ལག་འདི་ད་ཁ་ལག་འདི་ཟ་ལོང་མི་འདུག་ཁ་ལག་འཕྲོད་གི་མི་འདུག་བྱས་བྱས་དེ་འདྲས་ལ་པའི་སྡུག་ཐིང་ཐིང་བྱས་བསྡད་མཁན་དེ་འདྲས་ཀྱི་ཆོས་པ། སློབ་མ་དེ་འདྲས་ལ་ཁྲིད་རྒྱབ་སྒོམ་བཏབ་ཡ་དེ། སློབ་མ་དེ་ལ་བླ་མ་དེ་སྙིང་རྗེའི་ཡུལ་རེད། བླ་མ་དེ་སྙིང་རྗེའི་ཡུལ་རེད། དེ་འདྲའི་ཅིག་གི་སློབ་མ་ཐེབས་ཆག་ཅིག་ལ་ཡ། ཨ་ནི་ཆོས་བཤད་སྒོམ་རྒྱབ་དེ་འདྲ་བྱ་སྟེ། སློབ་མ་བས་བླ་མ་སྙིང་རྗེའི་ཡུལ་ཡིན། དེས་ན་ཚིག་ཁྲིད་དོན་ཁྲིད་གཉིས་ཡོད་པ་ལས་དོན་ཁྲིད་དེ་ག་ནས་ཡོང་། ཚིག་ཁྲིད་ཙམ་གྱིས་དཔེ་ཀློག་ངས་ཤེས་ཀྱང་གཞན་ལ་ཁྲིད་མི་བྱེད་པའི་རྒྱུ་མཚན་དེ་ལྟར་ཡིན། བྱས་ཙང་ཁྲིད་ལ་ཡ་ཚིག་གི་ཁྲིད་ཅིག་དང་དོན་གྱི་ཁྲིད་ཅིག་གཉིས་ཡོད་རེད། ཚིག་གི་དོན་གྱི་ཁྲིད་དེ་ག་བ་ཡོང་གི་རེད། དེ་འདྲ་བའི་སློབ་མ་གཅིག་ལ་དོན་གྱི་ཁྲིད་ག་བ་ཡོང་གི་རེད། ཚིག་གི་ཁྲིད་ཟེར་ཡ་དེ་ཚིག་གི་དཔེ་ཀློག་དཔེ་ཆ་མར་ཀློག་བཞག་ཙམ་ད་ང་རང་གིས་ཧ་གོ་ཡོད། མི་བསྐྱོད་རྡོ་རྗེ་ང་རང་གིས་ཧ་གོ་ཡོད། ཡིན་ན་ཡང་དགོས་པ་ཡོད། ཚིག་གི་ཁྲིད། ཁ་སང་མི་བསྐྱོད་རྡོ་རྗེ་གིས་ཁ་སང་སྔོན་མ་ཞུས་པ་ནང་བཞིན་རེད། ཁ་ཤས་ཀྱིས་མི་བསྐྱོད་རྡོ་རྗེ་དེ་ནི་བས། དེ་མི་བསྐྱོད་རྡོ་རྗེ་འདི་ལས་པའི་ཐབས་སྡུག་གོ་མ་བྱུང་། ཀརྨ་པ་སྐུ་ཕྲེང་ཐམས་ཅད་ནང་ནས། ག་ད་ཁོས་དཔེ་ཁྲིད་འདྲ་པོ་བརྒྱབ་དེ་འདྲ་ཞིག་ཞེ་དྲག་བྱེད་ཀྱི་མི་འདུག་ལབ་དུས་ཙང་དེ་འདྲ་མི་བསྐྱོད་རྡོ་རྗེ་གིས་འདི་གསུང་ཅིག་གནང་འདུག་འདི་བདེན་པ་རེད། ཁྲིད་རྒྱག་ག་རྒྱག་ག་བྱེད་ཡོད་དེ། ཁྲིད་ཟེར་ཡག་དོན་དག་དེ་ངས་ཁ་སང་ཞུས་པ་ནང་བཞིན་ལག་པ་ནས་ཁྲིད་ཟེར་ཡག་དེ་གཅིག་མི་གཞན་གཅིག་གིས་ཨ་ནི་ཁོ་ག་རེ་ཟེར་རེད། གཞན་གྱི་སྟོབས་ལ་བརྟེན་ནས་ཁོ་ག་རེ་ཟེར་ནང་ལ་ཁྲིད་འགྲོ་ཡག་རེད་པ། ལག་པ་ནས་འཇུས་ནས་ཁྲིད་འགྲོ་ཡག་ཟེར་སྦྱོར་བ་དེའི་དོན་དག་རེད། ངས་ཁྲིད་འགྲོ་ཡག་ཅིག་འདུག་ཁོ་ཡོང་རོགས་བྱེད་ཀྱི་མི་འདུག་ཟེར། རེད་པ། མི་དེ་ཡོང་རོགས་བྱེད་ཀྱི་མི་འདུག་ང་ལ་ཐབས་ཤེས་ག་རེ་རེད། བསླབ་པ་གསུམ་གྱི་ཁང་བཟང་ཟེར་བ། བསླབ་པ་གསུམ་གྱི་ཁང་པའི་ནང་ལོགས་ལ་ཁོ་ཁྲིད་འགྲོ་ཡག་ཅིག་ཁོ་མར་ཕྱིར་འཐེན་བརྒྱབ་ནས་མར་འཐེན་འགྲོ་འདུག་ང་ལ་ཐབས་ཤེས་མི་འདུག་ཟེར། ཨོ་དེ་ནང་བཞིན། ཚིག་གི་ཁྲིད་དེ་རྒྱག་ཡག་ཅིག་ཡོད་རེད་དེ། དོན་གྱི་ཁྲིད་དེ་དངོས་གནས་དྲང་གནས་ཁོ་ལག་ལེན་བསྟར་དགོས་རེད་པ། ལག་ལེན་བསྟར་གི་མི་འདུག་ཟེར། དེ་འདྲ་ཡིན་དུས་བསམ་གྱི་མི་འདུག་བཀའ་བརྒྱུད་ཀྱི་རྗེས་སྙོག་པའི་ཐབས་རེ་མི་བྱེད་པ། ཁ་ཚེ་འདས་པ་ཁ་བདེ་ཕྲེང་བ་སེར་པོ་ཐོགས་པའི་ཆོས་པའི་གཟུགས་ལྟ་བུའམ། འཇིག་རྟེན་པ་གཞུང་མ་ལ་མིང་གྲུབ་ཐོབ་ཏུ་བཏགས་པ་དེ་འདྲའི་རིགས་ཀྱིས། སྒོ་གསུམ་གྱི་སྤྱོད་པ་ཅི་རྙོག་རྙོག་ཏུ་བྱེད་པའི་ངང་ནས་ཆོས་བྱེད་པར་རློམ་པ་དེ་འཁྲུལ་ཚབས་ཆེ། ནམ་མཁའ་ལ་རྒྱུ་བའི་འབྱུང་པོ་བྱ་བ་དེ་ཡང་འདི་ལས་གཞན་དུ་ཡོད་པ་མིན། གཞན་ངན་པར་བཏང་རང་བཟང་པོར་བསྒྲུབས་ནས་ང་རྒྱལ་དང་ཕྲག་དོག་བྱེད། མི་མཐོང་དང་མི་བརྩི་གར་བྱེད་ལྟ་བུའི་མི་ནུ་དགུ་ནུ་རེ་བྱས་ཀྱང་ཆོས་པའི་མིང་ཐོབ་པ་འདི་ནི་ཡག་ཤག་རང་སོ་སོས་རེད་ན་འདོད་ཅིག་གོས་ཟས་དང་མི་བརྩི་རེ་བྱུང་ན་ས་ལོ་བགྲེས་ནས་བསྡད་ན་དགེ་སྦྱོར་དམར་པོ་བྱུང་ཟེར། ཆོས་ཕྱིར་དཀའ་བ་སྤྱད་པའི་སྒྲུབ་པ་བྱེད་དགོས་ན་བླ་མ་མཆེད་གྲོགས་དང་ལྷན་ཅིག་སྡོད་སྙིང་མི་འདོད། དབུ་གཡོགས་ནས་ཞག་གཅིག་ལ་ཡང་མི་ཐར་ཐར་མི་ཚུགས་ཚུགས་མང་པོ་བྱེད། དགེ་སྦྱོར་དམར་ཟས་ཟ་ཆེ་ཉེར་མེད་ལ་ཟ་ཆེ་ཉེར་མེད་ལ་བྱེད། སངས་རྒྱས་མཉེས་པའི་གཟིགས་དང་། ཆོས་ཟབ་མོ་མ་གནང་ན་བླ་མ་ལ་འཁང་། གནང་ན་ཉིན་མཚན་སྦྲེལ་ནས་སྒོམ་པ་ལྟ་ཞོག་སྒྲུབ་པ་ལ་བཅུག་ན་ཐུག་པ་ཕོར་རེ་ཞག་གཅིག་མ་འབྱོར་སྒྲུབ་པ་ལས་བཀག་ལངས་བྱེད། ད་ཡང་ག་རེ་བྱེད་ཟེར་ན། ཆོས་ཟབ་མོ་འདྲ་པོ་ཅིག་དེ་འདྲ་ཅིག་པས་བླ་མས་མ་གནང་བྱས། ཏོག་ཙམ་ཅིག་བཀའ་རྒྱ་དམ་པོ་འདྲ་པོ་བྱས་པ་ཡིན་ན་ཡང་པས་བླ་མ་དེ་ལ་པས་འཁང་ར་བྱེད། ངས་དེ་གང་ཞོར་ད། ང་འདིར་སླེབས་ནས་ཉེ་དུས་ཚོད་སྟོབས་ནང་དེ་ཕྱིན་སོང་ཟེར་ཡ་འདྲ་པོ་དང་། ད་ནང་བཞིན་ངས་འབུལ་བ་མང་པོ་ཕུལ་ཡིན་ད་དུང་གནང་གི་མི་འདུག་ཟེར་ཡ་འདྲ་པོ་དང་། རེད་པ། ད་ནང་བཞིན་ཅིག་བླ་མ་དེ་ལ་སྙིང་རྗེ་མི་འདུག་ཟེར་ཡ་འདྲ་པོ་ད་ལྟ་མང་པོ་བཤད་ར། ད་ཡང་པའི་ཆོས་ཟབ་མོ་གནང་བཞག་ན་ནི། ཉིན་མཚན་སྦྲེལ་ནས་སྒོམ་ཡ་ད་ཕར་བཞག་བླ་མ་དེ་གིས་པའི་སྒྲུབ་པ་ལ་བཅུག་ཆོས་ཀྱང་བླ་མས་གནང་། ལྟོ་གོས་ཡང་བླ་མས་གནང་ནས། ཨ་ནི་སྒྲུབ་པ་ལ་བཅུག་བཞག་ན་ཐུག་པ་ཕོར་རེ་ཞག་གཅིག་སླེབས་མ་སོང་ལམ་སང་ཡར་ལངས་ནས་སྒྲུབ་པ་ནས་པའི་ལངས་ནས་རྒྱུག་འགྲོ་རེད། མཚམས་ཁང་ནང་ད་ཐུག་པ་ཕོར་ག་སླེབས་མ་སོང་ང་གཅིག་སླེབས་ཡོང་དེ་སླེབས་མ་སོང་ཟེར་ནས་ལོག་འགྲོ་རེད། བླ་མ་ལ་ཆོས་ཉམས་ལེན་བྱས་ལ་ཐུག་པ་ཕོར་པ་གང་དེ་གལ་ཆེ་ཆེ་རེད། དེ་འདྲས་བྱེད་བྱེད་རེད། སངས་རྒྱས་མཉེས་པའི་གཟིགས་རེད། རང་གི་ཆོས་དེ་ལ་བདག་རྐྱེན་མ་བྱུང་མྱོང་ཐོག་ཏུ་མ་འཁེལ་བའི་ནཱ་རོ་ཆོས་དྲུག་ལྟ་བུ་ཚར་དུ་སོང་ཁ་གྲངས་འདྲེན་ཅིང་། བླ་མའི་སྐྱོན་ནི་བརྗོད། རང་གི་མྱོང་བ་གང་ཡང་མ་སྐྱེས་པ་ལ་སྐྱོན་དུ་མི་བྱེད། བླ་མ་སྐྱོན་དུ་མཐོང་བ་གྲུང་པོར་བྱས་ནས་ཁ་ཕོ་འདོན། ད་སོ་སོའི་གི་ཆོས་དེ་ལ་བདག་པོ་རྒྱག་པ་རེད་པ། སོ་སོའི་ཆོས་དེ་ལ་བདག་པོ་མ་བརྒྱབ་བྱས། མྱོང་ཐོག་ཏུ་མ་འཁེལ་བྱས། ད་ག་རེ་ཟེར་ཟེར་ན། ཨོ་ངས་སྔོན་མ་ནཱ་རོ་ཆོས་དྲུག་ཚར་འདི་ག་ཚོད་གཅིག་བཏང་བའི་མི་ཚེ་གཉིས་བཏང་གསུམ་བཏང་ཟེར་བའི་གྲངས་ཀ་བརྒྱབ་ནས། ད་འདི་འདྲའི་ཉམས་ལེན་བྱས་པ་ཡིན་ཏེ་ད་ཉམས་དང་རྟོགས་པ་གང་ག་སྐྱེ་ཡ་མི་འདུག་ད་དེ་བླ་མའི་སྐྱོན་ཡིན་པ་འདྲ་བ་ཅིག་ལ་ཡ་ཕ་གར་སོ་ཕ་ཕ་ཁ་རབ་བཏང་། རང་གི་མྱོང་བ་མ་སྐྱེས་པ་དེ་ལ་སྐྱོན་དུ་མ་བཏགས་བྱས། བླ་མ་སྐྱོན་དུ་མཐོང་བ་བྱས་དེ་ཀོ་གྲུང་པོ་འདྲ་བ་ཅིག་བརྩིས་བྱས། ང་པས་ང་ལ་མགོ་སྐོར་འོག་ལ་མ་ཐེབས་ནས། རེད་པ། ད་ང་མགོ་སྐོར་འོག་ལ་མ་ཐེབས་ནས་འདི་འདྲ་ཅིག་དེ་ག་འདྲ་མི་འདུག་ཡིན་ས། བྱས་ནས་པས་ཁ་ཕོ་འདོན་མི་མང་པོ་བ་སར་དེ་བཤད་ནས། ང་མགོ་སྐོར་འོག་ལ་མ་ཐེབས་འདི་བྱས་ད་ཀོ་བླ་མ་འདི་མང་པོ་བྱས་རེད་དེ་ཟེར་འབྱོར་པ། མདོར་ན་བླ་མ་མཆེད་གྲོགས་འཇག་ཆུ་ཅུང་ཟད་རེ་རྣམ་འགྱུར་ལ། ཤིས་པ་ཐོགས་མེད་ལག་ལེན་དུ་སོང་ནས་རང་དོན་གྱི་དགེ་རྩ་ཆུ་གཅོད་པར་དང་ཕྱིན་ཚེ་འདིར་སྒྲུབ་པའི་སྐལ་པ་ཆད། མདོར་ན་ཅིག་སོ་སོའི་བླ་མ་ཡིན་ན་རེད་མཆེད་གྲོགས་དེ་ཚོ་ཡིན་ནའི་དེ་ཆུ་ཏུ་འགུལ་སྐྱོད་རྒྱག་ཡག་ངེས། དེ་འདྲའི་ཙམ་ཞིག་གིས་སོ་སོའི་གི་དེ་ནི་པའི་ཤིས་པ་ཟེར་བ་རེད། ཨིན་ཇིའི་སྐད་ལ་ཨི་མོ་ཤན་དེ་ཚོ་པའི་ལང་ངེ་ལིང་ངེ་ཆགས་ནས་དེ་མཚམས་མཚམས་མཐོ་མཚམས་མཚམས་དམའ་དེ་འདྲའི་རེ་བ་ཅིག་ལ་སོང་ནས་དེ་འདྲའི་འགྲོ་མཁན་དེ་ཚོས་དེ་ནི་པའི་དགེ་རྩ་བཅད་ཚར་ར་ས་དེ་ཚོས་དེ་ནི་ཚེ་འདི་ལ་སྒྲུབ་པའི་སྐལ་པ་ཡང་མ་རེད། ངེད་རང་ལ་དགོས་ཆ་མ་ལུས་ཀྱི་དྲོད་ཀྱིས་མ་ཚོར་སྐྱོ་ཚ་ཕོར་ལ་ཐོན་ཕུག་དེ་སའི་ཚ་གཏོར་སོགས་མི་དགོས་པ་གཅིག་ཀྱང་མེད། བཀའ་བརྒྱུད་ཀྱི་ཞལ་ནས་ཅི་རེ་རེ་དུ་ཆུ་གང་ལྟར་འགྲོ་བ་སོགས་ཅི་ཡོང་བ་ཤོག་ཞེས་པ་ནི་ཉམས་སུ་ལེན་མི་ཞིག་ཡིན་ན་བཀའ་བརྒྱུད་ཀྱི་རྗེས་ལ་ཕྱི་མིག་ལྟ་བ་ཡིན། བཀའ་བརྒྱུད་གོང་མ་རྣམས་ཀྱིས་ག་རེ་གསུངས་པ་རེད་ཟེར་ཅི་རེ་རེ་དུ་ཆུགས། ག་རེ་རེ་འགྲོ་འདུག་ན་རེ་བཅུག་ཤོག་རེད་པ། ད་ནང་བཞིན་ག་བ་འགྲོ་གི་འདུག་ན་འགྲོ་བཅུག་ཤོག་ག་རེ་ཡོང་གི་ཡོད་ན་ན་ཚ་དང་སྡིག་རྐྱེན་ངན་དང་སྡིག་སྒྲིབ་དང་ག་རེ་ཡོང་གི་ཡོད་ན་ཡོང་བར་ཤོག་དེ་འདྲའི་ཅིག་གི་ད་གང་ལྟར་ག་རེ་ཞུ་བའི་ཅིག་བློས་གཏོང་ཆེན་པོ་ཟེར་ཡང་འདྲ་འདུག་དེ་འདྲ་གི་ཆོས་ཁོ་ཆོས་ཉམས་ལེན་བྱེད་ཀྱིན་ད་ཁོ་ག་རེ་རེད་ན་རེ་བ་ཤོག་ས་ཅིག་རེད་པ། དེ་འདྲའི་ཉམས་སུ་ལེན་མཁན་ཅིག་ཡིན་ན་བཀའ་བརྒྱུད་པའི་རྗེས་ལ་ཕྱི་མིག་བལྟས་པ་ཡིན། སྤྱིར་རབ་ཏུ་བྱུང་བ་ཉེས་པ་པའི་ལེགས་པ་པའི་ཉེས་པ་བསུབ་པ་ཞིག་དགོས། ལྷག་པར་སྙིགས་དུས་ཉེས་སྤྱོད་མང་བས་ཐམས་ཅད་ངན་སོང་དུ་འགྲོ་བ་ཞེས་བྱ་བའི་དགེ་ལེགས་སྒྲུབ་པ་ཀུན་དཀོན་ཚོད་ལ། གཞན་གྱི་ཡོན་ཏན་ཕྲ་རབ་རེ་ལ་ནི་སངས་རྒྱས་དང་དུ་སྐྱོན་པའི་བློ་མི་སྐྱེ་བ། རང་གཞན་ཉེ་རིང་ཐམས་ཅད་ཀྱི་མཚང་ལོང་ཡོན་ཏན་ལ་དམའ་འབེབས། འགྲོགས་ན་ཐི་རང་བསྟན་པ་དང་སོང་འདུག་སངས་རྒྱས་མཉན་པ་རང་རྒྱུད་ལ་ཁྱད་པར་ཅུང་ཟད་ཀྱང་མེད་པ། གསོལ་བ་ཁ་རྒྱུག་ཏུ་བཏབ་པ་ལ་བྱིན་རླབས་ག་ནས་འཇུག་མོས་གུས་ཡོད་ཀྱང་བྱིན་རླབས་མི་འཇུག་དཀོན་མཆོག་སྤྱི་འདུས་བླ་མ་ལ་ཡིད་ཆད་པ་སྐྱེ་ཟེར་བ་ཆོས་སྤོང་གི་ལས་བསགས་རྡོ་རྗེའི་དམྱལ་བར་སྐྱེ་ངེས། སྤྱིར་བཏང་ང་རང་ཚོ་རབ་ཏུ་བྱུང་བ་ཟེར་ཡ་དེ་ག་འདྲ་ཞིག་དགོས་པ་རེད་ཟེར་ན། ལེགས་པ་ག་འདྲ་ཞིག་ཡོད་པ་ཡིན་ན་ཡང་དེ་ཚོ་གོང་ནས་གོང་འཕེལ་དུ་བྱེད། ཉེས་པ་ག་འདྲ་ཞིག་ཡོད་ན་ཡང་དེ་མོ་དཔེ་དེ་དཔེ་ཆུང་ས་ཅིག་མ་གཏོགས་མེད་པ་ཡིན་ན་དེ་བསུབས་ནས་རིམ་པས་བཞིན་དུ་དཔེ་ཁ་འབྲི་བ་ཅིག་དགོས་པ་རེད། དེ་འདྲའི་ལྷག་པར་དུ་དེང་སང་སྙིགས་མའི་དུས་ཉེས་པར་སྤྱོད་པ་མང་བ་ཡིན་དུས་ཙང་ནས་ཚང་མ་ལོ་ངན་སོང་དུ་འགྲོ་ཡག་གི་རྒྱུ་གསོག་ཡག་དེ་མང་པོ་ཞེ་པོ་ཆགས་ཀྱི་རེད། དེ་ནས་གཞན་གྱི་ཡོན་ཏན་ཁ་སང་ངས་ཞུས་པ་ནང་བཞིན་གཞན་གྱི་ཡོན་ཏན་ཕྲ་རབ་རེ་ལ་ཡང་ཕྲ་མོ་ཅིག་མ་གཏོགས་མེད་པ་ཡིན་ན་ཡང་དེ་ལ་སངས་རྒྱས་དང་དཀོན་པའི་གི་འདུ་ཤེས་སྐྱེས་ནས། དེ་ལ་ཡང་དེ་ནས་པའི་དེ་རྒྱུད་ལྡན་གྱི་གང་ཟག་དེ་ལ་ཡང་ཕྱག་དང་མཆོད་པའི་གི་ཡུལ་བྱེད་དགོས་རེད། དེ་འདྲས་མ་བྱས་པ་བྱས། དེ་ནས་སོ་སོའི་གི་ཕྱོགས་ཡིན་ན་རེད། མི་གཞན་དག་གི་ཕྱོགས་ཡིན་ན་དེ་འདྲས་མི་ཚང་མའི་གི་པའི་སྐྱོན་ཐམས་ཅད་ཡར་བླངས། ཡོན་ཏན་ཅན་ལ་དམའ་འབེབས་བྱས། ད་མདོར་ན་པའི་འདྲེ་དང་སོ་སོ་དང་མི་དེ་དང་འགྲོགས་པ་དང་པའི་འདྲེ་དང་མཉམ་དུ་འགྲོགས་པ་ཁྱད་པར་མེད་པ་འདྲ་བོ་ཅིག་དེ་འདྲས་ཆགས་འགྲོ་འདུག་ད་ནང་བཞིན་གྱི་དེ་ག་རེ་ཟེར་ན་རང་རྒྱུད་ལ་ཁྱད་པར་ཅུང་ཟད་ཀྱང་མེད་པ་ཟེར། བླ་མ་ལ་གསོལ་བ་བཏབ་པ་བྱེད་དགོས་རེད། གསོལ་བ་བཏབ་པ་བྱེད་དགོས་རེད་དེ་ཡིན་པས་ནས་ད་ཁོ་དཔེར་ན་ཅིག་མཆོག་ཐུན་མོང་གི་དངོས་གྲུབ་ལ་སོགས་པ་ཐོབ་ན་ཐོབ་མ་ཐོབ་ན་མ་ཐོབ་ཁྱད་པར་ཞེ་དྲག་ཡོད་མ་རེད་སོ་སོ། དཔེར་ན་ང་རང་ཚོ་རེ་བྱས་ན་རེད་དེ་དཔེར་ན་འདི་རེ་བྱས་ན་ད་རེས་དཔེར་ན་དགུན་ཆོས་ལ་ཡ། ད་སང་ཉིན་ཨའི་ཕེ་ཌི་ཅིག་ད་ཡོད་རེད་བ། ཨའི་ཕེ་ཌི་དེ་ཐོབ་མ་ཐུབ་ཟེར་དུས། ད་དེ་ཁྱད་པར་ཅུང་ཟད་ཅིག་ཡོད་རེད་ད་ང་ལ། དེ་ད་ཐོབ་དགོས་འདུག་ཟེར། ད་མཆོག་གི་དངོས་གྲུབ་དང་ཐུན་མོང་དངོས་གྲུབ་རེ་བྱས་ད། ད་སྐད་ཆ་ཆེན་པོ་འདྲ་པོ་ཅིག་རེད་བསམ་ད་ཡག་པོ་འདྲ་པོ་ཅིག་རྟེན་འབྲེལ་འདྲ་པོ་རེད་བསམ་པ་འདྲ་པོ་ཅིག་མ་གཏོགས་པའི་ད་དེ་དངོས་གནས་ཅིག་ད་དཀའ་ལས་ཁག་པོ་ཡིན་འགྲོ། དེ་འདྲ་ཡིན་དུས་ཙང་དེ་འདྲའི་གི་ཁྱད་པར་ཅུང་ཟད་ཀྱང་མེད་པ། གསོལ་བ་ཁ་རྒྱུག་ཏུ་བཏབ་ནས། གསོལ་བ་དེ་ཚོ་དཔེ་ཅིག་ཐུ་ལུ་བཏབ་བཞག་པ་ནང་བཞིན་འདུག་ཅིག་ད་ཁྱོད་རང་ལ་དགོས་ན་འདི་གྱིས་ཟེར་ཡག་འདྲ་པོ་ཅིག་རེད་བ། བླ་མ་ལ་ཁྱོད་རང་ལ་དགོས་ན་འདི་གྱིས་ཟེར་ཡག་འདྲ་པོ་ཅིག་པ་ཅིག་བླ་མ་ལ་པ་ཅིག་ཐུ་ལུ་བཏབ་བཞག་པའི་བཟོ་འདྲ་ཅིག་མ་གཏོགས་མི་འདུག་ད་ད་དུང་ག་རེ་ཟེར་མོས་གུས་ཡོད་དེ་བྱིན་རླབས་འཇུག་གི་མི་འདུག་ཟེར་ད། ང་ལ་མོས་གུས་ཡོད་རེད་ཟེར་ད། ང་ལ་མོས་གུས་ཡོད་ད་ཡོད་དེ་བྱིན་རླབས་འཇུག་གི་མི་འདུག་ཟེར་ལ། དཀོན་མཆོག་སྤྱི་འདུས་བླ་མ་ལ་ཡིད་ཆད་པ་སྐྱེ་ཆེད་དུ་ད་དེ་ཚོ་ཆོས་སྤོང་གི་ལས་བསགས་རེད། རྡོ་རྗེ་དམྱལ་བ་སྐྱེ་འགྲོ་གི་རེད། བླ་མ་ལ་རང་གི་གནས་སྐབས་དང་མཐར་ཐུག་གི་འདུན་མ་བསགས་ནས་ཁ་མཆུ་ལབ་གཏོང་གཏོང་བྱེད་མཁན་རྣམས་རྡོ་རྗེ་དམྱལ་བར་སྐྱེས་ཏེ་དུག་གསུམ་གྱི་ནོར་བུ་དེ་ཡི་རང་བཞིན་བླ་མ་ལ་བསགས་བྱེད་དུ། ཁོའི་ཚེ་འདུན་མ་ཚེ་འདི་པར་བལྟས་པའི་ལྷོད་མ་ལོན་རྒྱུ་ཅི། ད་དགོས་པའི་རྩ་བ་སོ་ཐར་གྱི་སྡོམ་པ་ཕམ་པ་བཞི་ལྷག་མ་དང་པོ་དང་བཅས་པ་རྣམས་ལ་སྐྱོན་མེད་པ་ཞིག་དགོས། རང་རེ་ཆོས་བརྒྱུད་གཅིག་མིན་གྱི་ཆགས་སྡང་གི་རྟོག་པ་ལ་སེམས་ལ་རག་ལུས་ནས་བུམ་ནང་གི་ཆུ་གང་ནས་རུལ་མི་ཤེས་པའི་རང་རྒྱུད་ལ་བརྟག་པ་གལ་ཆེ། ད་གལ་ཆེ་ཤོས་དེ་སོ་ཐར་གྱི་སྡོམ་པ་ཕམ་པ་བཞི་ལྷག་མ་དང་པོས་མ་གོས་པ་འདི་ཞིག་དགོས་རེད། དེའི་ནང་ནས་ཀྱང་ང་ཚོ་དེ་ཆོས་བརྒྱུད་གཅིག་མི་གཅིག་པའི་ཆགས་སྡང་གི་རྟོག་པ་རགས་པོ་རེད། ཆོས་བརྒྱུད་གཅིག་པ་ཡིན་མིན་ཟེར་ཆགས་སྡང་གི་རྟོག་པ་རགས་པ་ཞེ་དྲག་རེད། དེ་འདྲ་ཡིན་དུས་ཙང་ད་དེ་ཉེན་ཁ་ཚ་པོ་ཡོད་རེད། ཟེར་ན་བུམ་པ་གཅིག་གི་ནང་གི་ཆུ་དེ་ག་ནས་རུལ་ཧ་གོ་འགྲོ་གི་མ་རེད། ཤར་ནས་རུལ་ཡོང་ལྷོ་ནས་རུལ་ཡོང་ཧ་གོ་མ་རེད། གཅིག་རུལ་སོང་ན་བུམ་པའི་ནང་གི་ཆུ་ཚང་མ་རུལ་འགྲོ་གི་རེད། དེ་འདྲ་ཡིན་དུས་ཙང་ནས་ད་དེ་སོ་སོའི་སེམས་བརྟག་དཔྱད་བྱ་དགོས་རེད། བརྟག་དཔྱད་ཡང་ནས་ཡང་དུ་བྱས་པ་འདི་ཉེན་ཁ་ཚ་པོ་ཞེ་དྲག་རེད། སྤྱིར་བཏང་གི་ང་རང་ཚོས་དེ་ནི་པའི་ཅིག་མཚམས་མེད་པ་ལྔ་དང་མི་དགེ་བ་10་ལ་སོགས་པ་སྤྱད་པ་དེ་ཚོ་ཆོས་སྤོང་གི་ལས་བསགས་པ་ལ་ལྟོས་ན་ཁོ་གང་ཡང་རེད། གང་ཡང་མ་རེད་ཟེར་ད། ཆོས་སྤོང་གི་ལས་བསགས་པ་ཡིན་ན། དེ་ནི་ཁོ་ཉེས་པ་ཆེན་པོ་ཞེ་དྲག་ཡིན་པ་ཅིག་གསུང་གི་འདུག་བ། དེ་འདྲ་ཡིན་དུས་ཙང་ན་ཆོས་བརྒྱུད་གཅིག་མིན་གཅིག་གི་ཆགས་སྡང་བྱས་ན་ཆོས་སྤོང་གི་ལས་བསགས་འགྲོ། དེ་འདྲ་ཡིན་དུས་ཙང་དེ་ང་ཚོས་དེ་གཟབ་གཟབ་བྱེད་དགོས་པ་དེ་གལ་ཆེན་པོ་ཞེ་དྲག་རེད། དེ་འདྲ་ཡིན་དུས་ཙང་ནས་རྒྱལ་དབང་སྐུ་གོང་མ་རིག་པའི་རྡོ་རྗེ་གིས་ཀ་ལུ་རིན་པོ་ཆེ་ཁོ་རང་ཚོ་ལ་ཡང་བཀའ་སློབ་གནང་བཞག་པ་ཞིག་འདུག་བ། ཀ་ལུ་རིན་པོ་ཆེ་སྐུ་གོང་མ་ཁོ་རང་ཚོ་དེ་བླ་མ་དེ་ཚོ་ཕྱི་རྒྱལ་ལ་འགྲོ་དུས་ཙང་ནས་ཆོས་ཚོགས་ཀྱི་བླ་མ་དེ་ཕྱི་རྒྱལ་འགྲོ་དུས་བཀའ་སློབ་གནང་བཞག་པ་ཞིག་འདུག་དེའི་ནང་ལ་དེང་སང་བའི་ཕྱི་རྒྱལ་དེ་འདྲ་ཞིག་འདུག་ཕྱི་རྒྱལ་སློབ་མ་དངོས་གནས་དྲང་གནས་སྔོན་མ་ད་གང་གང་ཅིག་ཆོས་སྒྲ་རྣ་བས་མ་གོ། དེ་མི་དེ་ཚོ་ལ་ད་དང་པོ་མ་བཤད་དུས་ལས་དགེ་སྡིག་དང་ཅིག་ལས་རྒྱུ་འབྲས་དང་དགེ་སྡིག་སྤང་བླང་དེ་ཚོ་བཤད་དགོས་རེད་བ། བཤད་དགོས་ལས་དེ་མ་བཤད་བྱས་མི་དགོས་ལས་ཆོས་བརྒྱུད་ཀྱི་དེ་ནི་པའི་ང་གཅིག་ཡིན་ཁོ་གཅིག་རེད་ཟེར་གྱི་དེ་དང་པོ་ནས་བསླབ་ནི་རེད་བ། དལ་འབྱོར་རྙེད་དཀའ་འཆི་བ་མི་རྟག་པ་དེ་ཚིག་གཅིག་མ་བསླབ་གོང་ནས་དེ་ཚོའི་བར་བསླབ་བཞག་འདུག་དེ་ཡག་པོ་མི་འདུག་དེ་འདྲ་གསུངས་འདུག་བ། དེ་ཡིན་དུས་ཙང་དེ་འདྲ་བ་ཞིག་རེད། དེ་ཡིན་དུས་ཙང་ནས་དེ་ཚོ་གལ་ཆེན་པོ་རེད།